སྐུ་ཞབས་ག་ཟེར་གི་འདུག་ཀོ་མེན་ཊི་མཆན་ནང་བསྐྱོན་རོགས་བྱེད། ཨོ། ཚང་མ་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་བརྙན་ཐུང་འདི་ག་རེ་རེད། ད་དེ་རིང་ངའི་བར་ཐི་ཌེ་རེད། ངེད་ཀྱི་བར་ཐི་ཌེ་རེད། མཐོང་གི་འདུག་ང་ཚོ་གཞིས་ཆགས་གནམ་གཤིས་དཔེ་ཚ་པོ་བསྟན་བསྡད་ཡོད་རེད་ར། ཨ་ནི་ང་རང་གི་དུས་སུ་བར་ཐི་ཌེ་མཉམ་དུ་མི་འདུག་གནམ་གཤིས་འདི། མཉམ་དུ་ལ་ད་རེས་འདི་རེད་ཟེར། གུ་རུ་རིན་པོ་ཆེ་ཉིན་མོ་རོ། གནམ་གཤིས་ཟེར་དུས་ང་ཚོ་བན་དྷ་ར་གཞིས་ཆགས་ཀྱི་གནམ་གཤིས། དཔེ་སྐྱིད་པོ་རེད། Wow. It is so amazing, like, amazing. རི་དང་སྙོམས། རྐུབ་བཀྱག་གི་ས། Wow. སྐྱིད་པོ་རེད་ཟེར་གནམ་གཤིས་རེད་ཅེ། ཆར་པ་ཟེར་འགྲོ། ཡང་ན་ལཱསི་ཊའིམ་ཁྱོད་དེ་ངའི་ཁྲོད་ནས་ག་ཅི་རེད། ལཱསི་ཊའིམ་དེ་ངའི་ཁྲོད་ར་མོ་ནག་པོ་ནས་འགྲོ་ཐུབ་འདུག་འདི་རེད་ཤག་རླུང་པོ་རླུང་པོ། སྔོན་མ་མི་ཚེ་གི་འགྲོ་ཕར་ཤུད་ཕྱིན་པ། ཨ་མ་ད་རིང་འདི་འཇིགས་མེད་ཆོས་སྒྲོན་འདི་སྤང་སྐྱིད་མདོག་ཏུ་འགྲོ་ལ་སོ། ངས་སྤང་ཡག་པོ་ཡོད་མ་རེད་ལན་པ། མར་དུ་ད་བས་དེ་ལས་དངོས་གནས་སྤང་དངོས་གནས་སྐྱིད་མདོག་ཏུ་དེ། སྐྱིད་ལོ་རུ་ལོག་ག་ཚུད་དེ། དཔེ་སྐྱིད་པོ་རེད། Unexpected. Lucky that people are not visiting this beautiful place. ཕར་ཚུར་ན་སྙིང་རྗེ་ལ། ཨ་མ་ད་ད་སི་ད། Wow, beautiful. ད་དེ་རིང་ངའི་བར་ཐི་ཌེ་ར་ང་གཉིས་དེ་ད་སྤྲོ་སྐྱིད་དང་ལེན་པ། དེ་དཔེ་སྐྱིད་མདོག་འདུག་ས་ཆ། ད་ང་གཉིས་ཀྱི་ཕེ་ཝ་རི་ཊི་འགྲོ་རེད། ང་དེ་ཁ་འདོན་སྐྱོར་དགོས་དྲན་སོང་ཁ་འདོན། ད་རེས་གུ་རུ་རིན་པོ་ཆེ་གི་ཉིན་མོ་རེད་དོ། ང་རང་གི་ཨ་ནི་སྐྱེས་སྐར་མཉམ་དུ་རོ། སྙིང་རྗེ་ལ་ད་ད། མ་ཡིན་ཡག་པོ་ལྟ་ཟིན་ངས་ཁོ་ཚོ་སྦྱིན་བདག་མཉམ་དུ་སྐད་བཤད་རོ། སྙིང་རྗེ་ལ། དོ་སུ་མིང་ག་འདྲ་ཉེ་པོ་ཆུད། སྙིང་རྗེ། Nature is so lovely, man. ཨོ་ཨོ་ཨོ། ཨོ་ཨོ། ཚེ་རིང་འཇུ་འཇུ་ད་ལོག་འཇུ་ལ། ད་ལོག་འཇུ་ལ། སྙིང་རྗེ་ལ། སྙིང་རྗེ་ལ་ག་ལ་ལྟ་འདི་སྟེ། སྐད་ཆ་ཞིག་སྙིང་རྗེ་དྲན། ཉམས་རྒྱས་ཤིག་འདུག་སྙིང་རྗེ་ལ། འགྲོ་སྟེ་འགྲོ་སྟེ། འདི་མི་ཡོད་མ་རེད་འོ། སུ་ཡོང་བྱེད་དགོས་རུང་། འོ། འདི་མི་ཡོད་མ་རེད་ལ་ཡ་ཙི། སུ་མིང་བྱེད་དགོས་རེད་ལ་ཡིན་འཇིགས་མེད། ད་ད་ག་འདྲ་ཉིན་པ་སུ་ཡོང་བྱེད་དུ་རོ། ཚོ་ནི་དེ་གཟུགས་པོ་བཀྲུས། སྐྱེ་བོར་དོ་ག་ཚོ་ད། ཉར་དུ་རོ་ཉ་ཆེན་པོ་དོ། ད་དེ་ཚང་མ་དུས་དོན་ལིག་དེ། ད་སྙིང་རྗེ་ལ། མའི་ལཱསི་ཊི་ཉམས་དུ་སྐད་ཆ་བཤད་སྟེ་དེ་ལ་མ་བདེ་ལ་ཡིན་ན་ག་ལ་ཡིན་ན། ང་ཚོ་ས་ཆར་ཁ་ཆེ་ལིང་ལ་ཡིན་ན་ཁ་སྒོ་ཚིག་མ་སི་ར་ཡ་མིན་ན་ང་ལ་ཧེ་པི་བར་ཐི་ཌེ་ལ་ཡིན་ན་ཡོ། སྙིང་རྗེ་དྲན་ཤི་སྟེ། ང་ཚོ་ཉི་མ་རྟ་མགྲིན་ང་ཚོ་མིའུ་ཛིག་བི་ཌི་ཡོ་ཤུཊ་བྱེད་ས་ས་ཆ་ཕར་རོ། ཨ་མ་གི་སྒོར་གཞས་འཁྲབ་ས་ས་ཆ་འདིར་ད། ད་ད་རིང་ང་ཚོ་འཇིགས་མེད་ཆོས་སྒྲོན་ང་གཉིས་འདུག་སེ་ལེན་པ། ད་དེ་ཚང་མ་དོན་ཚ་སི་མ་ཡི་ད་ཡོ། འཇིགས་མེད་ཆོས་སྒྲོན་ང་གཉིས་འདུག་སེ་མོ་ཊ་སྦག་སྦག་ཕར་བཞག་དེ་འདུག་སེ་ལེན་པ་དེ། འཁོར་དང་མཁའ་འགྲོ་མང་པོས་བསྐོར། ཁྱེད་ཀྱི་རྗེས་སུ་བདག་སྒྲུབ་ཀྱི། བྱིན་གྱིས་རློབས་ཀྱི་ཞེས་སུ་གསོལ། གུ་རུ་པདྨ་སིདྡྷི་ཧཱུྃ། ཧཱུྃ། ཨོ་རྒྱན་ཡུལ་གྱི་ནུབ་བྱང་མཚམས། པདྨ་གེ་སར་སྡོང་པོ་ལ། ཡ་མཚན་ཅན་གྱི་དངོས་གྲུབ་བརྙེས། པདྨ་འབྱུང་གནས་ཞེས་སུ་གྲགས། འཁོར་དང་མཁའ་འགྲོ་མང་པོས་བསྐོར། ཁྱེད་ཀྱི་རྗེས་སུ་བདག་སྒྲུབ་ཀྱི། བྱིན་གྱིས་རློབས་ཀྱི་ཞེས་སུ་གསོལ། གུ་རུ་པདྨ་སིདྡྷི་ཧཱུྃ། ཧཱུྃ། ཨོ་རྒྱན་ཡུལ་གྱི་ནུབ་བྱང་མཚམས། པདྨ་གེ་སར་སྡོང་པོ་ལ། ཡ་མཚན་ཅན་གྱི་དངོས་གྲུབ་བརྙེས། པདྨ་འབྱུང་གནས་ཞེས་སུ་གྲགས། འཁོར་དང་མཁའ་འགྲོ་མང་པོས་བསྐོར། ཁྱེད་ཀྱི་རྗེས་སུ་བདག་སྒྲུབ། བྱིན་གྱིས་རློབས་ཀྱི་ཞེས་སུ་གསོལ། གུ་རུ་པདྨ་སིདྡྷི། བར་ཆད་ཀུན་སེལ་བདུད་འདུལ་དྲག་པོ་རྗེ། གསོལ་བ་འདེབས་སོ་བྱིན་གྱིས་བརླབ་ཏུ་གསོལ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས་སུ་གསོལ། སངས་རྒྱས་གུ་རུ་རིན་པོ་ཆེ། ཡར་ལངས་དང་མཉམ་དུ་ལེའོ་ཁྲིད་སྟེ། ཉི་མ་ག་འདྲ་ཡག་པོ་ཤར། སྐྱིད་པོ་འདུག་ཤག་ཡ། ད་དེ་རིང་ང་ཚོ་དེ་ས་ཆ་སླེབས་ས་དེ་ཡ། ཐེངས་མ་དང་པོ་ར། First time. ང་ཚོ་ནམ་རྒྱུན་ནས་ཕ་ནས་འགྲོ་གོ་ར་མཐོང་གོ་ར་ད། འདམ་པ་ཡོད་ཀྱི་རེད་འགྲོ། སྤང་ཡག་པོ་ཡོད་ཀྱི་མ་རེད་ལ་ནི་སླེབས་ཀྱི་མ་སླེབས་གོ་མ་རེད་ང་ཚོ་ཡ། ག་ལེ་སྐྱིད་པོ་འདུག་འདི་ཨ་མ། ང་རང་རོ་ནས་དེ་ལ་ད་དེ་འདི་ཆ་སོང་ག་ལེ་རེད། ད་རིང་ངའི་བར་ཌེ་རོ། ཨ་ནི་ང་རང་དེ་སྨོན་ལམ་འགྲོ་བྱ་དཔེ་སྐྱིད་པོ་བྱུང་སོང་ར། ཨ་ནི་ཞལ་འདོན་སྐྱོར་ས་ས་ཆ་ད་འདི་ལས་ཡག་ཡོད་རེད་དྲན་གྱི་འདུག་ང་རང་བསམ་ཚུལ་ལ་ཡ། ཨ་ནི་དངོས་གནས་ང་རང་ཞིང་ཁམས་ལ་སླེབས་ཀྱི་འདུག་ཚོར་བ་སླེབས་སོང་། དཔེ་སེ་ཊིས་ཕའི་བྱས་སོང་ཡ། ཞལ་འདོན་སྐྱོར་རེད། ཨ་ནི་སེམས་པ་དཔེ་ཁ་ལོ་ད་སྐྱིད་པོ་དཔེ་འདུག་ཡ། དེ་རིང་ག་རེ་རེད་མ་གཞི་ནས། དེ་རིང་ངའི་བར་ཌེ་ལ་ས་ངའི་ བར་ཌེ་དང་མཉམ་དུ། ངའི་བར་ཌེ་མཉམ་དུ་གུ་རུ་རིན་པོ་ཆེ་གི་ཉིན་མོ་དེ་རེད་ཡ། ཨོ་འདི་ནི་སི་པེ་ཤལ། ཡ་ཨ་ནི་གུ་རུ་རིན་པོ་ཆེ་ལ་གསོལ་བ་སྨོན་ལམ་བཏབ་པ་ལས་དེ་ལ་ཡ། ཨ་ནི་ཚང་མ་ཆེ་ད་ང་དེ་པུ་ཤབ་དེ་སེ་བ་དྲན་སོང་ཡ། ས་ཆ་སྐྱིད་པོ་རོ། ཕ་སྤང་ཡག་པོ་དང་ཕ་ཆུ་དེ་འདྲ་དང་། ཨོ་འདི་ལ་འདི་ལ། འདི་ཅི་ད། ཨོ། ཨོ། སྐུ་ཞབས་ག་ཚོད་རེད་འདུག་ཀོ་མེན་ཊི་མཆན་ནང་བསྐྱོན་རོགས་བྱོས། ཡ་འདི་ག་མ་རྩེ་ཐུབ་མ་སོང་། ཡག་པོ་རྩེ། འགྲོ་ཞོག 30ཟེར་དུ་རྩེ་ཟེར། གཟུགས་པོ། 3045རྩེ་ཟེར། ཨ་ནི། ད་རེས་དངོས་གནས་དང་ང་ད་རེས་ལོ་31ཆགས་བར་ང་ཡོད། དེ་རིང་གཞི་ནས། དེ་རིང་32རེད་ལྐུགས་པ། 31རེད་ཨ་ལོ། 2024བ། ཨ་ནི་31ཆགས་བ་རེད། ཨ་ནི། པུ་ཤབ་31རྩེ་བ་དྲན་སོང་། 31བེད་རྒྱས་སི་ཡ། ཨ་ནི། ངའི་ལོ་འདི་པུ་ཤབ་ཅན་ལབ་པ་དྲན་སོང་། བྱུང་མ་སོང་དགོངས་པ་མ་ཚོམ་ཚང་མ་ཡ་བེད་རྒྱས་སི་ཡ། ང་ཨང་ཀལ་འདི་འདྲ་ཆ་མེད་ད་ད་ཡ། རྗེས་མ་དུས་ཚོད་ཅིག་ལིག་རོ། ལོ་ལོ་པ་པུ་ཤབ་རྩེ་བ་དྲན་སོང་། བེད་རྒྱས། ཨ་ནི་འདྲ་འགྲོ་རེད། བརྙན་ཐུང་། ད་ག་ཙམ་རེད། པུ་ཤབ་རྒྱུན་རིང་པོ་ཅིག་རྩེ་འདྲ། ང་ད་ལྟ་རོགས་འཇིགས་མེད། པུ་ཤབ་ང་རྒྱུན་རིང་པོ་ཅིག་རྩེ་རེད་ད། རྒྱུན་རིང་པོ་ཅིག་རྩེ་ཡིན་ནའི་ང་རང་ཕིཊ་ནེས་དང་ང་རང་ཡིད་ཆེས་ཡོད་རོ། 20 30ད་རྩེད་མོ་རྩེ་རུ་རྩེ་ཐུབ་རེད་ད། ག་ཚོད་མ་ག་ཚོད་ཕིཊ་མེད་ནའི་ཡོད། ད་གཙོ་བོ་དེ་སུ་ཐང་པོ་དེ་དེ་གལ་ཆེན་པོ་རེད་དྲན་འདུག་རོ། ཨ་ནི། ཡ་ཨ་ནི་བརྙན་ཐུང་ད་ག་ཙམ་ཡིན། ང་ཚོའི་སྨོན་ལམ་དེ་ཚང་མ་རྒྱ་ཆེན་རོ། ཨ་ནི་ངའི་བརྙན་ཐུང་སྤྲོ་བོ་བྱུང་ཡོད་ན། ཨ་ནི་དགའ་རྟགས་ངེས་པར་དུ་སྤྲོད་རོགས་བྱེད། ཚོགས་ཞུགས་ངེས་པར་དུ་བྱེད་རོགས་བྱེད། ཕུ་ཡར་1་མི་ལི་ཡོན་ནི་སྐྱེ་ཡ་ཁྱོད་ཚོ་སྐྱེ་ཐུབ་རེད། ཁྱོད་ཚོ་མེད་ན་ང་ཡོད་མ་རེད། ང་ཡོད་ན། ང་ཡོད་ན་ཁྱོད་ཚོ་ཡོད་རོགས་ཡ། མ་རེད་ང་ད་ག་རེ་དགོས་ཀྱི་མ་རེད། ཚང་མ་ལ་ཚེ་རིང་ལྕགས་པོ་ཆེ། ཨ་ནི། སེམས་པ་བཟང་པོ་བྱེད་ལས་ཆོག་སེམས་པ་བཟང་པོ་བྱེད། བུ་ཡ་རབས་ལ་སབ་སི་ཀ་རའིབ། བུ་ཡ་རབས་ལ་སབ་སི་ཀ་རའིབ་སུ་བྱེད་ན་འོ་ན་འོ་ན་སེམས་པ་བཟང་པོ། ཡ་ཡ། ཅི་ད་ཅི་ད། དུ་པི་ཀེའུ་ཆེ་སྐེ། འདི་རྩེ་ས་ནས། ར་ཅིག་མེད།